ད་ཡིན་ད། གྲོགས་པོ་མ་སྟོན་ད་ད་ཚོ་ལ། ཨོ་ད་འདི་མིང་ལ་བུ་ལུ། ག་རེ། བུ་ལུ་རིང་། ཨོ་ཅིག་འགྲོ་ཞིག་རེད། ཨོ་དེ་ནས་ང་གཉིས་ལ་རག་སྐོར་ར་རྒྱག་རྒྱག་བྱེད་ཀྱི་རེད། ང་རང་གཉིས་གྲོང་གསེབ་དཀྱིལ་མ་ལ་འགྲོ་ར། གྲོང་གསེབ་དཀྱིལ་མ་འགྲོ་ག་ཞིག་རག་ཏུ་ལྟར་ར། གྲོང་གསེབ་དཀྱིལ་མ་ལ་འགྲོ་ར། ང་གཉིས་ལ་ཡང་བུ་ལུ་ཀར་པེཊ་ཅིག་དགོས་ཟེར། ད་དེ་ནག་ཁུང་ཡིན་ད་ཡག་པོ་མཐོང་མི་འདུག་མ་གཞི་ཡང་དེ། འདི་རེད། སྔོན་པོ། རྐང་ཆུང་བ་ཡིན་ཟེར་ནས་ང་ལ། འདི་ང་གཉིས་ཁ་ཤས་ཌྲེ་གོན་ཌྲེ་གོན། ང་གཉིས་ཌྲེ་གོན་བཏང་ནས་ཁྱེད་གྲོང་གསེབ་ལ་འཁྱམས་འགྲོ་དུས་ཙམ་པ་འདི་གཅིག་རྙེད་ཟེར། ང་གཉིས་འདི་གི་ལའིཊ་ཡ་བྷ་ར་ཨ་ནི། འདི་རེད་ད། ནང་ལོགས་འདི་ས་ནི་བུ་ལུ་ཀར་པེཊ། འོ་དེ་ད་གནམ་གྱི་དེ་རིང་ཁུ་ལོ་མགོ་ལ་འདུག་པ་ནག་པོ་གོན་བསྡད་ད། ཏིང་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 ། ཞི་བདེ་ཞིང་ལ་འོ་ད། ཨ་མའི་ལག་པ་བཀྲུ་ས། ཨ་འདི་ལ་ལག་པ་བཀྲུ་ས་དང་ལག་པ། ཨ་འདི་ན་མ་སི་ཀ་ར་ཁོ་གཉིས་ཀྱིས་བཏོན་སོང་། ཏན་ཏན་ཡིན། ཡག་པོ་བྱས་སོང་། འདི་ད་འདི་ང་ཚོ་ཀར་ན་ཊ་ཀ་ཁ་ཅིག་ཀལ་ཅར་ཡོད་ན་མིན། ཨ་ནི་ཡ་དེ་དེ་དེ་འདྲས་ཞུས་ར་བུ་ལུ་ཀར་པེཊ་ལ། ཁ་ཚི་ཡ་ན་ཤོར་ར་ཏེ། ཡ་ཡིན་ན་ང་བུ་ལུ་ཀར་པེཊ་ལ་ཝོག་ཤོར། ཡ་སོང་ཡིན་ད། One, two, three, ཡ། གཅིག་གཉིས་གཅིག་གཅིག་གཉིས་གཅིག་ཡ་འདི་མ་ཤོར་ད་མ་ཤོར་ད། ད་མ་ཡོང་དགོས་མ་ཡོང་དགོས། འོ་འདི་འདི་འདི། འདི་འདི་འདི། འདི་འདི། སུ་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 ཡར་བྱ་དེ་དེ། ཨེམ་འདི་ལ་ཀོ་ཕི་གཏོང་ས་ཞིག་ཏུ་བོར་ཆོག་འདི་ཡང་ཅིག་གསང་སྤྱོད་དང་དེ་ལག་པ་བཀྲུ་ས་ཡིན་ཅིག་གསང་སྤྱོད་དང་ཁྱེད་རང་། ཨ་ནི་མོ་ཊ་མི་འཇུག་དུས་སུ་མོ་ཊ་བཏང་ཡ་དེ་འདི། ད་མོ་ཊ་བཏང་ཡ་དེ་མོ་ཊ། མོ་ཊ་བཏང་སྟེ་ས། འདི་ཁུག་བཞག་ས་རེད། ཨ་ནི་སའི་ཀལ་ལ་པོ་དེ། མོ་ཊ་བཏང་། འདི་ལ་སའི་ཀལ་དེ་སའི་ཀལ། ཨ་ནི་འདི་ལ་ཕུ། ཆུང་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 ། ཤི་རེ་ཆུང་ཆུང་། ཨིན་གྱི་མི་འདུག་ར་ཁོ་ན་ཁོ་ཚོ། ཨིན་གྱི། ཨོ་དེ་ལ་བསང་བཏང་རེ་ཞིག་ད། ལོ། སུ་སུ་སུ། ལོ་སོ། སུ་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 སུ། ཨ་ཡ། ད་ང་ནི་འདི་འདི་ཞིག་དེ་ལ་ནང་ལོགས་ལ་ཞེ་དྲག་བསྡད་ཡ་མི་འདུག་ཁ་ཟིན་ན། དུག་སྦྲང་དེ་གི་དེ་དེ་ལ་ཞིག་ཁེལ་མི་འདུག་ག་སོ་སོ་རྒྱབ་སོང་ནི། སོ་ནམ་པར་རྒྱག་ཡིན་པས་ལ་སོ་ནམ་ལ་པར། ང་སོ་ནམ་ཡང་པར་རྒྱག་ག་འགྲོ་ཡིན་ངོ་མཚམས་མཚམས་པར་རྒྱག་ག་ང་ཡག་པོ་མཐོང་གི་དེ། མར་མ་ཅང་ང་པར་ཞིག་རྒྱག་འདུག Yes, yes. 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 ཨ་འདི་འོ་འདི་སྙིང་རྗེ་མོ་མཐོང་ཨ་མ། ཨ་ནི་ཇུ་ལ་སི་ཀྲིན་ཤོཊ་རྒྱག་ཡི་ར་པ་ཡིན་ད། ད། ལ་མཛུ་གུ་ལག་པ་ཞིག་ཡ་ཡག་པོ་བྱེད་དོན། མ་སྐྱིན། ཀེམ་ར་ཡ་སྐྱ་ད། ཨ་ནི་སྙིང་རྗེ་ཐད། དེ་ང་ཉ་ཁ་ར་ཕ་རེམ་ན་ཡོད་ཕ་རེམ་ན་ཡོད། ཧེ་ལོ། ཨེ་ཇི་མ་སི་ནམ་ང་ཉ་བེ་དེ་ཆང་ས་རྒྱབ་ཚར་ར་དུ་ཕ་རེམ་ན་ལ་ཡོད། ཧེ་ལོ། ཁྱེད་ཁྱེད་འདི། ལོ། ད་འགྲིག་ད་འགྲིག་ཨོ་ཡ་ད་རྒྱབ་ལ་དེ་གློག་ཡས་མང་པོ། ད་དེ་རིང་ཁོ་ཚོ་སྒོ་ཕྱིན་ལ་དེ་ཆོག་དེ་ང་ཉ་ན། ཡོང་མྱོང་མི་འདུག་ན་ཐོག་མ་དང་པོ་ལས་ first time། ཡ་ད་ང་གཉིས་ཁ་ལག་ད་ཟ་ཉེ་ཞིག་རེད་ཟ་ཉེ་ཞིག་ཟ་ཡ། ད་གིན་ཟ་ཚར་ཡིན་པ་ཡ་ཁ་ལག་ད་ཞིག་རེད་ཟ་དགོས་མི་འདུག་ན་ད་ང་གཉིས་ཁར་ཆེ་ལས་ན་ད་ག་ཅིག་ག་འདྲ་ཞིག་འདུག་ཨ་ནི་རྗེས་མ་འདི་ནང་ལ་ཡང་ཅིག་ང་གཉིས་ཁ་ཅིག་ནས་ང་གཉིས་ཐག་ནི་ཁང་པ་འགྲམ་ལ་འདུག་ཨ་ཡ། ཨ་ནི་རྗེས་མ་འདི་ནང་ལ་ཅིག་འཆར་གཞི་རེ་འཐེན་ནས་ཡོང་ན་ནི་འགྲིག་གི་འདུག་ཨ། ཨ་ནི་མཚམས་མཚམས་ཝིག་ཨེན་ཌི་ལ་རི་སོར་ཊི་ནང་ལྷོད་ལྷོད་འགྲོ་ཡ་འགྲིག་འདུག་ཨ། དེ་འདྲ་ཡོད་ན་འགྲིག་འདུག་བསམ་དེ་རིང་ད་ག་ལྟ་ག་ལས། ནང་ལོགས་ལ་ཡ་ཞིག་ཚུད་འདུག་ཤིན་ཏུ་ཚ་བོ་ཞིག་འདུག་ནང་ལོགས་ལ་ཡ་ཞིག་ཚུད་འདུག་ཨ་ནི་པར་ཀིང་ནི་ག་པར་བཞག་པ་ཧ་གོ་མི་འདུག་ཨ་ནི་དེ་ནས་ནི་རེ་ཞིག་ད་ངས་མ་ཞིག་ཁྲིད་དགོས། ད་རང་ཚོ་ཚང་མ་ཡག་པོ་ལྟ་རོགས་བྱ། འདི་དགོང་དག་ཡང་ཡག་པོ་ཟེར་ནི་ན་ད་ནི་འདི་ཀེམ་ར་ཁྱེར་ནི་ལེན་ནི་ད་ཡག་པོ་ཟེར་ད། ཁ་ཅིག་དེ་རིང་ཁ་པར་ནང་རྒྱག་གོ་ར་ཡ། དེ་ནས་ནོར་རེ་བཞག་སྦག་སྦག་ཞིག་ཏུ་སྦག་སྦག་ཟུར་ཏུང་ཏུང་ཏུང་འཁོར་ལོ་ཚང་སྦག་སྦག་ཞིག་ཏུ། རྣམ་པ་ཚོ་ད་ལྟ་ད་བའི་ད་ནག་ཁོང་ཁོང་ཆགས་ཚར་ཞིག་ད། ཨོ་སི་ད་ནག་པོ་ཆགས་ཚར་ཞིག་ད་ང་ཉན་འདི་ནི། མ་ནང་ལ་འདི་འདི་ལི་ལའོ་ལམ་སང་ལས་གི་དུ། ཨེ་དེ་ད་སུ་ནམ་ཡ་ནང་ལ་འཛུལ་ད་ང་ནང་འཛུལ་མི་ཁ་ཅིག་འདི་ན། དུག་སྦྲང་ཡ་ཞིག་ཆེན་པོ་འདུག་ ཡག་པོ་མཐོང་གི་འདུག་ཁོ་ཚོ་ཕྱི་ལོགས་ལ་ལོག་པ་ཞིག Yes. གསར་པ་རེད་ལ། ཁོ་ཚོ་གསར་པ་རེད་ལ། ད་རེས་བུ་ལ་སྒོ་ཕྱེ་སོང་། ང་རང་བོད་ཀྱི་དེ་སེན་ཊར་ལ་བསྡད་ཡོད་ད། ཨ་ཕོ་ང་རང་གཉིས་འདི་རེད་ཤག་ཁོ་ཚོ་ལ་ཐེངས་དང་པོ་རེད་ཤག་ཐེངས་དང་པོ་རེད་ཤག་ཁོ་ཚོ་ལ་བོ་ནས་བྱེད་ག་སླེབས་ཤག་ང་གཉིས། མ་ནས་དང་ཁ་ཅིག་འདི་ཤིང་ནགས་འདྲ་རེད་ད། དུག་སྦྲང་ཡང་མང་པོ་འདུག་ཧང་སང་མང་པོ་འདུག་མ་རེད་ཤོད་པ་ཞིག་འདི་ལ། སྙིང་རྗེ་མོ་འདུག་མེ་ཏོག་བྱས་ནས་བུ་མོ་པར་རྒྱག་འོ་དེ་ད་སྣང་གི་མ་ཤི་རུམ་སུབ་ཞིག་མ་རེད། ཁམ་བུ་ག་རེ་ང་རེད། ཆི་ཀིན། ངས་ཆི་ཀིན་སུབ་ཞིག་མ་རེད་ད། སོག་ཡག་པོ་ཅིག་ལག་པ་ལག་ཤུབས་ཁུར་ཁུར་མེད། ངས་ལག་པ་ལྟ་ལ། དེ་ནས་ང་རང་གཉིས་ནང་ནས་ཁ་ལག་ཟ་ཚར་ཟེར་རེད་ར། དུག་སྦྲང་གི་ལག་དུག་སྦྲང་ང་བུད་འདི་ག་ ཨ་ཕོ་ང་གཉིས་ད་རིང་ཀེམ་ར་ཁྱེར་ནས་སླེབས་ཡོད་ན་ཡག་པོ་ཡོད་བྱུང་ཟེར་ར། ང་རང་གཉིས་ད། ཀེམ་ར་ཁྱེར་མེད། ཨེ་ནེ་ཆི་ཀིན་ནེ། Thank you. Thank you བ་ཡ། ཨ་ནི་དེ་ནི་ཧ་ལམ་ང་གཉིས་ཤ་ན་ན་ཐོག་མ་དང་པོ་རྒྱ་གར་ནང་བྱུང་ཡིན། མི་ཞིག་ཡ་ཐོག་མ་དང་པོ་ནང་བྱུང་། ཨ་ནི་མི་སུབ་གཏོང་བ། ཐུབ་ད། ཞིམ་པོ་འདུག་ཡིན་ནའང་འདི་ནང་ལ་ག་རེ་མང་ཆེ་འདུག་ཨ། སྒོ་ང་ཡོད་ཤག་འདུག་སྒོ་ང་གཡུག་དགོས་མི་འདུག་གཅིག་བྱས། གཉིས་པ་དེ་ག་ཅི་ལབ་ན། ཁོ་ཚོ་ནམ་རྒྱུན་ནས་ཆི་ཀིན་སུབ་ལབ་ན་སྒོ་ང་གཡུག་གོ། ཁ་ཚ་བོ་འདུག་ཁ་ཚ་དྲགས་ཤག་ཨ་ནི་ཚྭ་དེ་ཚོ་མང་དྲགས་ཤག་ང་ད་ཁོ་ཚོ་ལ་ཨ་མ་གི་ཚུལ། མར་དེ་ནི་རི་བོ་སྤྲད་པ། ཨ་བུ་ད་ཆི་ཀིན་དང་། ཆི་ཀིན་ཀ་བབ། ཀ་བབ། ཨ་མ་ང་ཡི་ཀ་བབ་ལས་དེ་ཏན་དུ་རི་དང་དོན་པ་ཅུས། ཏན་དུ་རི་དང་ནོར་ས་གོ། ད་འདི་ལ་རྒྱུ་མ་ཟ་ག་ཡོང་སྐབས་སུ་གར་འདི་ལ་དགོང་དག་མ་ཡོང་ན། ཁོང་ཚོ་དགོང་དག་རང་ཡིན་ཟེར་ལ་གོ། ཟ་ང་ཡོད། ཁྱིམ་ཚང་ཡོད་ཤེས་ཀྱི་མི་འདུག་ཁོང་ཚོ་གི་ཡ། དངོས་གནས་ཇུ་ལ། ཁ་ན་འདུག་དེ། དེ་ཡང་ཞིམ་པོ་འདུག་ཇུ་ལ་ཁོང་ཚོ་ཊར་གེཊ་ཟིན་གི་ར། དགོང་དག་རང་ཟིན་གི་གཟའ་པ་སངས་དང་སྤེན་པ་ཉི་མ་དང་སྦེང་ལོར་དང་གཟའ་པ་སངས་སྤེན་པ་ཉི་མ་ར། ས་འོ་ར་ཁ་ན་འདུག་ད། ང་ནི་ཕ་གི་དེ་ལ་ཨ་ནི་ཨང་ཀལ་ཞོར་ད་ཁོ་ག་ཞིག་དེ་ན་ད་ངོ་ནི་ལག་ཁྱིམ་ཁོ་ཡ་ཡ་བ་བཟོ། ཡག་པོ་འདུག་དེ་སྐམ་མི་མང་དྲགས་ཤག་འགྲིག་ཤག་ད་དེ་ད་ང་ངས་ཚ་རྒྱུ་འདྲ་ཞིག་ཟེར། མ་ཤི་རུམ་སུབ་ཞིམ་མོ་འདུག་མོ་དགའ་མོ་འདུག་དེ་ལ། མངར་མོ་འདུག་མོ་དེ་ད་མོ་མངར་མོ་འདུག་ལ་ཞུ་ལ་གི། ཨོ་རྣམ་པ་ཚོ་དེ་འདྲ་རེད་ཤག་ད་ང་གཉིས་ཟ་ཚར་ཡིན། བསོད་ནམས་ཀྱི་སུབ་དེ་ཕེལ་ཆགས་དེ་རིང་། ཡ་ཡ། ད། རྒྱག་རྒྱག་ཅིག་འོ་ད་ངས་ཚ་སུབ་དེ་ཅིག་ད་འགྲོ་ཨེ། ད་དེ་ཅིག་འགྲོ་ཤག་ར། འོ་དེ་ད་ཁ་ལག་ཟ་ཚར་ཡིན། ཁོ་ཚོ་ཁ་ལག་ཞིམ་པོ་འདུག་ལ་ཞིམ་པོ་འདུག་ལ། ཨ་ནི་མང་པོ་ཞིག་ལ་ཟ་ཐུབ་མ་སོང་། ཁ་ཅིག་ན་ང་གཉིས་སྔོན་ན་ཁ་ལག་ཟ་ཚར་ཡིན་པ། ཨ་བུ་ང་རང་གཉིས་འདྲ་བོ་ཅིག་རག་སྟེ་སའི་ཛི་ཕི་ཙུ། ད་འགྲོ་ཡིན། ད་ངས་ནི་སྦག་སྦག་བཏང་ནས་འགྲོ་དགོས་ར། ཌྲེ་གོན་དེ་བཏང་ནས། ད་ཡིན་ད། བ་མོ་མ་སྟོན་ད་ཕ་ཚོ་ལ། ད་ངའི་ནང་ལོག་འགྲོ་ཡ་ཡིན། དེ། ཁོང་ཚོ་ས་ཆ་ཡོད་ཆེན་པོ་ས་ཆ་དཔེ་ཆེན་པོ་འདི་སྐྱིད་པོ་ཞིག་རེད། ཡང་ད་རིང་ཡང་ས་ཆ་མ་འདྲ་ཅིག་རྙེད་རེད་ང་རང་གཉིས། ར་བོ། Blue Orchid Drive-In Restaurant། ད་རིང་འདི། གླང་པོ་ཆེ། ཡ་ད་འགྲོ་ཡ་ར། ད་འགྲོ། Bye bye.